Guys, welcome back. ཨ་ནི་ཁྱོད་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ད་མི་འདི་ངས་ཁ་སང་མི་འདི་བི་ཌིའོ་ཅིག་བཟོས་ཡོད་རེད་ཡ། འདི་ནང་ལོགས་ལ་ད་ཀོ་མེན་ཊི་ཡ་ཀོ་མེན་ཊི་ཡ་ཡོད་ཁྱེད་ཚོ་ལས་ད་ཀོ་མེན་ཊི་ག་རེ་ལོག་ལས་ཟེར་ན། ཁྱོད་ག་ལ་ཡོད་ལས་ཅོ་ཁྱོད་མགོ་ཚོས་མི་འདུག་ངས་ཀྱི་མི་འདི་བི་ཌིའོ་འདི་ནང་ལ་ག་དུས་ནས་ལབ་ཡོད་མ་རེད་ཀྱི། ངས་དེ་འདྲ་ཁྱོད་ལབ་ཡོད་མ་རེད། ད་ཀྱི་ག་ལབ་རེད། པ་ཀི་སི་ཐན་ལ་ག་ལབ་རེད། པ་ཀི་སི་ཐན་མི་བསད་རེད། པ་ཀི་སི་ཐན་ལ་ང་ཚོ་གི་བམ་གཡུག་གཏོར་རེད། རྒྱ་གར་གྱི་ཡོད་ཁྱོད་ནས་ལབ་ཡོད་མ་རེད། ད་རྒྱ་གར་གྱི་ག་ལ་གཏོར་རེད་ལབ་ན། ཊེ་རོ་རི་སི་ཊི་གི་ཀེམ་ཡོད་ས་བྱས་ཊེ་རོ་རི་སི་ཊི་གི་བསྡད་ས་ཡོད་ར། དེ་ཚོ་རྐྱང་རྐྱང་ལབ་རེད། ད་མ་གཞི་ངས་ཀྱི་མི་ནང་ལ་གཏོར་རེད། ད་རྒྱལ་ས་དེ་བ་གཏོར་རེད། དེ་འདྲ་ཁྱོད་ནས་ཡོད་ར་ལབ་རྒྱུ་མ་བྱུང་ར། ཀོ་མེན་ཊི་གཅིག་འོ་ནས་སླེབས་ཤག་ར། ཨ་ནི་ཀོ་མེན་ཊི་གཉིས་པ་དེ་ག་རེ་སླེབས་ཤག་ལབ་ན། ཁྱོད་ག་རེ་ཇུས་གཏོགས་བྱེད་ཡོད་ལབ་ཅོ། ད་ཁྱོད་མིའུ་ཟིག་ཅེ་ནལ་རེད་ལབ་ཅོ། ད་ངས་འོ་འདི་ལ་དྲི་མཁན་དེ་སུ་ཡིན་མ་ཡིན་ན་ཁྱོད་རང་ད་ཕལ་ཆེར་མི་གསར་པ་ཡིན་ས་རེད་རོ། ཨ་ནི་ངེད་ཀྱི་ཅེ་ནལ་འདི་མིའུ་ཟིག་ཅེ་ནལ་ཁྱོན་ནས་དེ་འདྲ་མ་རེད། ཨ་ནི་མིའུ་ཟིག་ཅེ་ནལ་འདི་ཨི་ནི་ཤི་ལི་ངེད་ཀྱི་མིའུ་ཟིག་ཅེ་ནལ་རི་ཨེག་ཤན་ཅེ་ནལ་རེད་ད་ལོ། རི་ཨེག་ཤན་ཅེ་ནལ་རེད། ཨ་ནི་ཞོར་ལ་ད་ངེད་ཀྱི་འདི་དཀྱིལ་མ་ལ་ཨེ་ཌུ་ཀེ་ཤ་ནལ་བི་ཌིའོ་ཨེ་ཌུ་ཀེ་ཤ་ནལ་བི་ཌིའོ་ནང་ལ་ཉི་མ་ངེད་ཀྱི་ཨི་རལ་ག་རེ། ཨི་ཟི་རལ་དང་ཧ་མ་སི་སྐོར་ལ་ངས་བི་ཌིའོ་རབ་དང་རིམ་པ་མང་པོ་བཟོས་ཡོད། དེ་ཚོ་ནས་ཁོང་ཚོ་གི་ཀོ་མེན་ཊི་ཅིག་ནང་ག་རེ་བྲིས་ལབ་ན། ཨ་ད་ཁོ་དཔེ་མིའུ་ཟིག་ཅེ་ནལ་ཡིན་ནས་ད་ད་ལྟ་འདི་གནས་ཚུལ་ཚ་བོ་ཡིན་དུས་ཁོ་དེ་ལ་པེ་ཤ་ཟ་ག་སླེབས་འདུག་ལབ་ཡོད། ད་ང་མི་འདི་འདི་ག་ལབ་རེད། མིའུ་ཟིག་ཅེ་ནལ་དེ་འདྲས་ཁྱོན་ནས་མ་རེད། ཨ་ནི་ནིའུ་སི་གསར་འགྱུར་བཤད་མཁན་ཅེ་ནལ་དེ་འདྲས་འདུག་དེ་འདྲས་ཁྱོན་ནས་མ་རེད་ད། ཨོ་ཀེ། དེ་འདྲས་ཁྱོན་ནས་མ་རེད། ད་ངས་ག་རེ་ཨེ་ཌུ་ཀེ་ཤ་ནལ་བི་ཌིའོ་ང་ལ་པི་ལེ་ལི་སི་ཊི་ག་ཚོད་རེད། གསུམ་རེད་བཞི་རེད་ཅོ། གཅིག་ག་རེ་རི་ཨེག་ཤན་བི་ཌིའོ་རེད། གཅིག་བི་ལོག་སི་རི་སི་རེད། གཅིག་པོ་ཌི་ཀ་སི་ཊི་རེད། ཨ་ནི་གཅིག་འདིར་ད་ཨེ་ཌུ་ཀེ་ཤ་ནལ་བི་ཌིའོ་ཟེར་ནས་ངས་ཟ་བར། ཨེ་ཌུ་ཀེ་ཤ་ནལ་བི་ཌིའོ་ཟེར་ནས་ངས་ཀྱི་ད་ཨིན་སི་པི་རེ་ཤན་ཡོད་ར། དྷུ་རུབ་ར་ཐི་ངས་ཀྱི་ཨིན་སི་པི་རེ་ཤན་རེད། ད་ཁྱོད་ཚོས་མགོ་ཚོས་མེད་ན་ཡ་མི་རྒྱ་གར་ལ་ཡུ་ཊུབ་པར་དཔེ་སྐད་གྲགས་ཆེན་པོ་ཡོད། ཁོ་ངའི་ཨིན་སི་པི་རེ་ཤན་རེད། ང་ཁོ་འདྲ་བི་ཌིའོ་ད་ནོ་ལེ་ཇེ་བལ་ཡོད་ར། མི་ལ་གོ་རྟོགས་སྤེལ་ཡ་གི་བི་ཌིའོ་དེ་འདྲས་བཟོ་ཡ་གི་འདོད་པ་ཡོད་རེད་ཡ། བྱས་ཙང་ངས་ཁ་སང་དེ་འདྲས་ད་པ་ཊན་ཀོཊ་ལ་གཏོར་ཤག་རྡ་རམ་ས་ལ་ལ་ཨེ་འདྲས་བྱས་ཤག་ངས་དེ་ཚོ་བཤད་མ་སོང་། གང་ཡིན་བཤད་མ་རེད། ད་དེ་ཚོ་ནིའུ་སི་འདྲ་ཆགས་འགྲོ་གི་ར་ཡ། ངས་ག་རེ་བཤད་རེད་ལབ་ན། ལོ་རྒྱུས་བཤད་ཡོད་རེད། ད་ལོ་རྒྱུས་ག་ཅི་ནས་ན་ཕར་ཚུར་འགྲན་ཟླ་ག་ཅི་ནས་ཡོད་མེད། ཨ་ནི་ད་ལྟ་ག་རེ་བྱུང་ཡོད་མེད་དེ་མདོར་བསྡུས་ཅིག་བཤད་ཡོད་རེད། མ་གཞི་ཆ་ཚང་ད་ངས་འདི་བྱས་ཤག་མོ་དི་གིས་འདི་ལབ་ཤག་ཁོ་གིས་འདི་འདྲ་ལབ་ཤག་ནས་ཆ་ཚང་ངས་ལབ་ཡོད་མ་རེད་ལོ། འོ་འདི་ག་རེ། ཨ་ནི་གཉིས་ནས་ག་རེ་པེ་ཤ་བཟོ་བ་ལས་ཤག་ལབ་ཡོད་ཤག་ད་ཁོ་ད་དེ་འདྲ་གནས་ཚུལ་ཚ་བོ་ཡིན་དུས་པེ་ཤ་བཟོ་བ། ད་ལི་ད་བོད་པ་ཡུ་ཊུབ་པར་ཁྱོད་ཚོ་ཡིས་མཐོང་ཡོད་རེད། ད་སུ་ཁ་ཤས་མཐོང་གི་རེད། ད་ཁྱོད་ཚོ་སུ་སུ་ཡོད་མེད་ར། ཡིན་ནའི་ང་དེ་འདྲ་ཁྱོན་ནས་མ་རེད། ད་ངེད་ཀྱི་ཁྱོད་ཚོ་གིས་ཧ་གོ་མེད་པ་ཡིན་ན་ཡུ་ཊུབ་ཀྱི་པོ་ལི་སི་ཡོད་རེད་ཡ། སྤྱིར་བཏང་ནས་ཝར་ངེད་ཀྱི་ཅིག་ཁ་ལོར་ད་རྒྱ་གར་India versus Pakistan འགྲོ་ཝར་ཨེ་འདྲ་འགྲོ་བྲིས་ས་ན་ཡ་ཨེཌ་ཁྱོད་རང་གི་པེ་ཤ་ཟ་ཡ་ནི་ཡོད་རེད། ལི་མི་ཊེཌ་ཆགས་འགྲོ་རང་བཞིན་གྱི། ངས་ད་ལྟ་པར་རྒྱག་ནས་སྟོན་ན་སྟོན་དགོས་ར། རང་བཞིན་གྱི་ལི་མི་ཊེཌ་ཆགས་འགྲོ་རེད། ཨ་ནི་འདི་ན་པེ་ཤ་དངུལ་བི་ཌིའོ་འདི་ལ་དངུལ་བཟོ་ཡ་དེ་ནི་ཡོད་མ་རེད། སྔོན་མ་ངས་ཨི་ཟི་རལ་དང་ཧ་མ་སི་སྐོར་ལ་བི་ཌིའོ་ག་ཚོད་བཟོས་ཡོད་རེད་ད། ཧ་ལས་ན་ངས་ཟླ་བ་གཅིག་ལ་བི་ཌིའོ་20་ཙམ་བཟོས་ཡོད་ཀྱི་རེད་ད། ཟླ་བ་གཅིག་གཉིས་ན་ཡོད་ར། བི་ཌིའོ་20་བཟོས་ཡོད། འདི་ཚང་མ་ནས་པེ་ཤ་གཅིག་པའི་རག་ཡོད་མ་རེད་ད། ག་ཅི་ལབ་ན། ཧ་མ་སི་དང་ཨི་ཟི་རལ་དམག་སྐོར་སྟོན་གོ་ར། ངས་དམག་སྐོར་སྟོན་གོ་ར། མི་ཉུལ་རྒྱུ་ཁང་པ་གཏོར་བཤིག་བཏང་རྒྱུ་དེ་ཚོ་ལ་ཡུ་ཊུབ་ཀྱི་ཁ་ཅིག་རེད་པེ་ཤ་ཁྱོན་ནས་བཟོས་བཅུག་མ་རེད། བི་ཌིའོ་ཨེཌ་སུ་ཊེ་བི་ལི་ཊི་ལབ་རེད། ཨེཌ་ཁྱབ་བསྒྲགས་དེ་ཚོ་སྟོན་ཆོག་དང་མ་ཆོག་ལབ་ནས་ལབ་ར། དེ་ཚོ་ནང་ལོ་ཨ་ནི་ཁྱོན་ནས་རང་པེ་ཤ་བཟོ་ཡ་ཡོད་མ་རེད། ཨོ་ཀེ། ད་མི་ཏིས་གོ་རྟོགས་ཁ་ལོར་ད་གོ་མ་ཚོད་མཁན་དེ་ཚོ་ཆེད་དུ་ལབ་འོ་བསམ་སོང་ར། ཨ་ནི་ད་ག་རང་ད་ངས་བི་ཌིའོ་གི་ཊའི་ཊལ་སྒང་ལ་finally it's over། ད་ད་ལྟ་རང་མིན་ཏེ། ད་ངེད་ཀྱི་ཁ་ས་ཁ་ལ་ཡོད་རེད། དམག་དེ་མེད་ན་ཡག་ཤོས་ལབ་སོང་། དམག་དེ་མ་བྱུང་ན་སུ་ཡིན་ནའི་རྒྱ་གར་ཡིན་ན་པ་ཀི་སི་ཐན་ཡིན་ན་རེད། ད་མི་སུ་ཡིན་ནའི་དམག་མ་བྱུང་ན་ད་ཡག་ཤོས་ར། བྱས་ཙང་ང་ད་ལྟ་རང་ད་ང་འདི་ང་མགོ་ཚོས་མ་སོང་ར། ག་འདྲས་བྱེད་ཡིན་ག་འདྲས་བྱེད། ད་ཌོ་ནལ་ཊམ་གྱི་ཊུ་ཝིཊ་ཅིག་བྱས་ཤག་ཌོ་ནལ་ཊམ་གྱི་ཡ། འདི་ནང་ལ་ག་བྲིས་འདུག་ལབ་ན། After a long night of talks mediated by the United States། འདི་དོན་དག་ག་ལབ་དགོས་ལབ་ན། མཚན་མཚན་ང་སྐད་བཤད་ཡིན། པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་ཡ། རྐུབ་བཀྱག་གཅིག་སྒང་བསྡད་ནས་མཉམ་དུ་མཚན་མཚན་ང་སྐད་བཤད་ཡིན། Mediated by United States ཟེར་ན། ཨ་རི་གི་སྟངས་འཛིན་འོག་ལ། ཨ་རི་གི་སྟངས་འཛིན་ད་ཨ་རི་དཀྱིལ་མ་ལ་བསྡད་ནས་པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་ལ་སྐད་ཆ་བཤད་ཡིན་ལབ་རེད་ད་ར། འདི་བྱས། I am pleased to announce that India and Pakistan have agreed to a full and immediate ceasefire. ད་ཁོ་རང་ད་ཡོད་དགའ་ཡི་འདུག་ལབ་ཡ་ཅོ་ཁ་ད་ང་ག་རེ་སེ་ར་འདི་ཁ་སེ་ར་འདི་ལབ་ཡ་ལ་དཔེ་དགའ་ཡི་འདུག་ག་རེ་ལབ་ངས་ཁྲོས་ལབ་ན། རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་གིས་ད་ཧ་ད་ཁ་ལ་བར་ད་ཕར་ཚུར་ཞུ་རེས་བཏང་ཡ་ཅོ་ར། ག་རེ་བྱས་ནས་དམག་རྒྱག་ག་རེ་ཡིན་ན་མཚམས་འཇོག་བྱ་ཡ་གི་ཐག་གཅོད་བྱུང་སོང་ལབ་ལ། ཨོ་ཀེ། འདི་ཨ་རི་གི་ད་མི་སྐད་ཆ་བཤད་ནས་ལ་ཡིན་ལབ་དགོས་རེད་ད། ཨོ་ཀེ། ཨ་རི་གི་སྟངས་འཛིན་བྱས་ནས་ཡིན་ལབ་དགོས་རེད་ད། ཨོ་ཀེ། Congratulations to both countries on using common sense and great intelligence. ད་གཉིས་ཀ་ལ་མི་འདི་བཀའ་དྲིན་ཆེ་ལ་ཞུ་ར། ལུང་པ་གཉིས་ཀ་ལ་ག་ཅི་ལབ་ན་ཀོ་མོན་སེན་སི་ཡུས་བྱེད་པ། ཨ་ནི་གྷི་རེཊ་ཨིན་ཊེ་ལི་ཇེན་སི་ད་སོ་སོ་གི་ཤེས་པ་དང་འདི་ཚོ་དཔེ་ཤེས་པ་དང་གོ་རྟོགས་འདི་ཚོ་ད་ཁྱོད་རང་ཚོའི་གོ་རྟོགས་དང་ནུས་པ་འདི་ཚོ་ཁྱོད་རང་ཚོ་བེད་སྤྱོད་བྱས་ནས་ད་ཁྱོད་རང་ཚོ་དཔེ་ཡག་པོ་རེད་ལབ་ཡ་ཅོ། ཌོ་ནལ་ཊམ་གྱིས་དེ་འདྲ་བྲིས་འདུག་ཡ། Thank you for your attention to this matter. ཨ་ནི་ད་ཐུགས་རྗེ་ཆེ་ལ་ད་ཁྱོད་རང་ཚོ་གི་དེ་ཚོ་ལ་དོ་སྣང་བྱེད་པ་ར་གནས་སྟངས་གནས་ཚུལ་འདི་ལ་དོ་སྣང་བྱེད་པ་ཐུགས་རྗེ་ཆེ་ལ། ད་གང་ལྟར་མི་འདི་ཌོ་ནལ་ཊམ་གྱི་ང་ད་ཡོད་རྒྱལ་པོ་དྲུག་འདི་ཡ་ཡིན་ནས་དམག་མཚམས་འཇོག་བྱེད་པ་འདི་ད་ཕར་ཚུར་ཞུ་རེས་བཏང་ཡ་མཚམས་འཇོག་བྱེད་ན་ཡག་ཤོས་རེད། ད་སུ་གཅིག་ལ་གནོད་ཕན་ཐོགས་མ་རེད། ཨ་ནི་དཔེ་ད་ཁྱོད་ཚོ་ནས་ནིའུ་སི་དེ་ན་ཁྱོད་ཚོས་གཟིགས་ཡོད་ཀྱི་རེད་ར། ཨེར་པོར་ད་ད་ག་ཚོད་མང་པོ་འདི་བྱེད་ཤག་ང་ཚོས་སྒོ་རྒྱག་དོ་ད། IPL ང་ཚོ་ཀི་རི་ཀེ་ཊི་ཊུར་ན་མེན་ཊི་འགྲོ་དེ་རེད། བདུན་ཕྲག་གཅིག་རིང་ག་ང་ཚོ་འདི་བྱེད་རེད་མཚམས་འཇོག་བྱེད་རེད་ཡ། དེ་དང་དེ་འདྲ་བ་ད་ལ་དྭགས་སྡེ་བ་ད་ལ་དྭགས་སྡེ་བ་ཁྱོད་ཚོ་གི་ད་རིང་ང་ནིའུ་སི་མཐོང་སོང་། ལ་དྭགས་སྡེ་བ་ལ་ཚོང་ཁང་ཚང་མ་སྒོ་རྒྱག་དོ། ཚོང་ཁང་ཚོ་སྒོ་རྒྱག་དངངས་སྐྲག་སྐྱེ་བ་མ་རེད། ནང་ལ་དེ་ལྷོད་ལྷོད་བྱས་དེ་ལས་དོ། ཨ་ནི་པ་ཊན་ཀོཊ་ད་སྡེ་བ་ལ་ཁ་སང་ནས་ཨ་མ་ད་ཤི་མ་ཤི་པ་ཀི་སི་ཐན་ནས་ཚུར་ཤི་མ་ཤི་འོ་ར་ཌྲོན་ལས་རང་ཚོ་ཌྲོན་བ་བོམ་ཌྲོན་ལས་ཨ་ནི་ཚ་ར་ཐོ་རེ་ཞོ་འོ་འདི་ནས་ཤི་མ་ཤི་ཡོད་དོ་ཡ། ཨ་ནི་དེ་འདྲ་བྱེད་དུས་ཡག་པོ་མ་རག་ཡ། དེ་ཚོ་ག་རེ་ནས་ཉེན་ཁ་བྱུང་སྲིད་ར། ཨ་ནི་གཅིག་ཁེ་དུ་དང་འདོད་གུར་དཱས་པུར་ལས་ས་ཆ་འབྱོར་པན་ཇབ་ན་ཡ་ནང་མི་གཅིག་ལ་འོ་འདི་ཁེ་དུ་དང་མི་གསུམ་ནད་པ་ཆགས་ཤག་ཡ། འདི་བོམ་འདི་ཁེ་ནས་ད་འོ་འདི་འདྲ་བྱེད་དུས་ཡག་པོ་ད་ཁེ་མ་རེད་ད། ཡིན་ནའི་ངེད་ཀྱི་ད་བསམ་བློ་ན་ཡ་དྲི་བ་ལི་ར་ཡ་ག་འདྲས་བྱུང་ཡིན་ན་དེ་འདྲ་སྐད་ཆ་ག་འདྲས་བྱུང་ཡིན། ཌོ་ནལ་ཊམ་གྱིས་ག་འདྲས་དེ་འདྲས་བྱས་ཡིན་ན་བསམ་ཡ་འཇོག་ཡ། ཨ་ནི་ཡ་ད་གང་ལྟར་གནས་ཚུལ་ད་ག་རང་རེད་ཤག་ར། ཌོ་ནལ་ཊམ་གྱིས་ག་རེ་ལབ་འདུག་ལབ་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ག་རེ་ལབ་འདུག་ལབ་ན། ད་ང་ཚོ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་ལ་སྐད་ཆ་བཤད་ས་ཡིན། ཨ་ནི་ཁོ་རང་གཉིས་ཀ་གིས་ད་ཁོ་རང་ཚོ་སོ་སོ་བསམ་བློ་ད་ཀླད་པ་ཡོད་རྒྱུ་དེ་བེད་སྤྱོད་བྱས་ནས་ཁོ་རང་ཚོ་གིས་ད་མཐའ་མའི་ཐག་གཅོད་དེ་ལ་མཚམས་འཇོག་བྱས་ཀྱི་མི་འདུག་ཨ་ནི་ཐག་གཅོད་གནང་སོང་། ཨ་ནི་ཐུགས་རྗེ་ཆེ་ལ་ཞིག་ད་ཚང་མ་ལོ་ལ་ཡ། ཨ་ནི་ཕལ་ཆེར་ད་ང་འདི་ཌོ་ནལ་ཊམ་གྱིས་འདི་ལབ་ཚར་བའི་ཤུལ་ལ་ད་ང་རང་ཡང་འོ་འདི་རང་ཡིན་ཡིན་ལབ་ནས་ཁས་ལེན་དེ་བྱེད་ཤག་ར། ཨ་ནི་ད་རྒྱ་གར་གྱི་འདི་ག་ལ་ག་ལབ་འོར་ད་རྒྱ་གར་གྱི་འདི་ག་ལ་ག་ལབ་འདུག་ལབ་ན་ད་ཧ་ད་ང་དེ་སླེབས་འདོད་ད་ནིའུ་སི། ཁྱོད་ཚོ་མི་འདི་ནིའུ་སི་ཁྱོད་ཚོས་ལྟ་ཡ་ན་ཨིན་ཤོར་ཊི་ལབ་ཡོད། ཨིན་ཤོར་ཊི་ཡ། ཨིན་ཤོར་ཊི་ལབ་ཨེབ་ཅིག་ཡོད་རེད། འདི་ནེམ་ད་ར་ལམ་སང་ཨ་མ་ཨེ་འདྲ་ཨེ་འདྲ་སྐོར་ལིར་ཏེ་ཤོར་ཊི་ཡ། ཤོར་ཊི་ནིའུ་སི་ཨེ་འདྲ་ཨེ་འདྲ་སྐོར་ཐོན་ལིར་ཡ། ཧོན་འདི་ཡ་ད་གང་ལྟར་རྒྱ་གར་རྒྱུད་ནས་ག་ལབ་ལབ་ན། ཕུག་ནས་མཇུག་མ་ཡ་ཕུག་ནས་ད། ཨེ་འདྲ་ཊེ་རར་པ་ཀི་སི་ཐན་ངོས་ནས་ད་ཊེ་ར་རི་སི་ཡོད་ར་ད། ཊེ་ར་རི་སི་པ་ཀི་སི་ཐན་ད་དམག་མི་གིས་ནི་ང་ཚོ་ཁས་ལེན་ངོ་མ་ར་ང་ཚོ་མེད་ལབ་གོ་ར་ད། ཡིན་ནས་ད། ཊེ་ར་རི་སི་ཨེ་ཊེག་གཅིག་བྱས་པ་ཡིན་ནས་ད་ག་རེ་ཡིན་ན་གཅིག་བྱས་པ་ཡིན་ན། ང་ཚོ་མི་འདི་ཨེག་ཊི་ཨོཕ་ཝར་རང་བརྩི་གིན་ད་ལར་ད་ང་ཚོ་ཁོ་རང་ཚོ་གི་དམག་རྒྱག་གི་ད་འདི་ཁ་ལོར་ད་འབད་བརྩོན་བྱེད་ཀྱི་ཡོད་པ་དེ་ད་ག་རང་བརྩི་གིན་ལབ་འདུག་ར། ཨ་ནི་ང་ཚོས་འདི་ལ་དཔའ་བའི་ལན་ཏག་ཏག་ཅིག་རྒྱག་གིན་ད་ལབ་ད་མཇུག་མ་ནས་ཁ་ཆུང་ཆུང་ཅིག་ཕྱིན་ནས་ད་ཆུང་ས་ཆུང་ས་ལ་ཡ་གནོད་ཅིག་སྐྱེལ་པ་ཡིན་ནས་ཕར་འདྲ་འདྲ་དེ་ལས་ལྷག་ག་ཅིག་ང་ཚོ་གི་ལན་འདེབས་འདི་རྒྱག་གི་ཡིན་ལབ་ར། ཨ་ནི་ད་ག་རང་རེད་ཤག་ག་ཡིས་ད་དམག་འདི་མཚམས་བཞག་ས་བཞག་ཨ་ནི་ཚང་མ་ཁྱོད་རང་ཚོ་ད་ཐུགས་ལྷོད་ལྷོད་བྱུང་ཞུ་རོགས་བྱེད་ལོ། ཐུགས་ལྷོད་ལྷོད་བྱུང་ཞུ་རོགས་བྱེད། ལ་དྭགས་ཊི་ཀེ་ཊི་དུས་ཚོད་ཡོད་ན་ཕར་གཏོར་རོགས་བྱེད་ལོ། ལ་དྭགས་ཊི་ཀེ་ཊི་འགྲོ་ཡ་ན་གཏོར་རོགས་བྱེད། ཨ་ནི་IPL དམིགས་བསལ་གྱི་ད་རྒྱལ་བ་IPL ད་དུས་ན་ག་ཚོད་རེད་ད། པི་ལེ་ཨོཕ་སི་ད་ལཱ་སི་ཊི་དུས་ལྷག་ཡོད་རེད་ད། ཀ་ར་ང་ཏིས་ཉོ་བས་བྱོས་ཡ་IPL ཀ་རོ་བྱེད་ན་ཇི་ལྟར་ད། རྒྱལ་ཁབ་ལས་ཆེ་ད་རྩེད་མོ་འདི་ད་རྒྱལ་ཁབ་ལས་ད་ཆེ་མ་ར། ཡིན་ནས་ད་ཆུང་ས་ཆུང་ས་ནས་ཡ་ང་རང་ཨེ་འདྲ་ཉོ་བས་བྱོས་ཡ་IPL མཚམས་བཞག་སོ་ལས་བྱ། བྱས་ཙང་ད་འདི་ཚང་མ་ཨ་ནི་ཚང་མ་ལ་good news རེད་ཤག་ཨ་ནི་ཡ་finally it's over. Okay, see you in the next video. Next video reaction ལི་རེད་ད་ལོ་guys. ཧོན་འདི་རང་རེད། ཨ་ནི་ད་ར་རེད་guys. Okay, see you guys.